རིང་སྤྱི་ཟླ་3པའི་ཚེས་15རེས་གཟའ་ལྷག་པའི་ཉིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་ཏེ། ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་ནང་། ཨ་ནི་མགོན་པོ་གང་ཉིད་མཆོག་འབྱུང་འགྱུར་ལོ་བཅུ་ཕྲག་འགའ་ཤས་རིང་ཨ་ནི་ཚོགས་བཞུགས་གནང་རྒྱུ་ཡིན་པ་བཀའ་བཞེས་བཟང་པོ་ཐོབ་གནང་སོང་། ད་དུང་ཡང་ཅིག་ལོ་ཅིག་གི་བཅུ་ཕྲག་ཁ་ཤས་ཤིག་འདུག་བསྡད་ནས། ངས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཞབས་འདྲེན་ཞབས་ག་སོགས་རེད། བོད་ཀྱི་ཞབས་འདེགས་ཞུ་ཡ་ཅིག་ག་ལ་གང་འཚམ་ཅིག་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད། བྱས་ཙང་ཀ་ཨེ་ནི་ད་རེས་དེ་བོད་རྒྱ་ཆེ་མི་མང་གི་ད་བོད་ཀྱི་ཚབ་བྱེད་མཁན་གྱི་མི་མང་ཚོ་རེད། ད་ག་ནང་བཞིན་གྱི་གནས་ཆུང་ཆོས་སྐྱོང་གིས་མཚོན་པའི་ཨ་ནི་མཁའ་འགྲོ་ཚོས་མཚོན་པའི་གཟུགས་ཅན་གཟུགས་མེད་ཀྱི་ལྷ་ཚོས་ཅིག་རེ་འདུན་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཟུགས་པོ་བདེ་ཐག་ཆོད་ཡོད། ད་དུང་མུ་མཐུད་ནས་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་རིག་གཞུང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་མང་དེ་ཡིན་དུས་ང་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་དཔེ་དད་པ་རྩེ་གཅིག་ཡོད་རེད། ཅིག་དེ་ཡིན་དུས་རེ་འདོད་སྐོང་ཐུབ་ཡག་ཅིག་གི་ཨ་ནི་གང་ལྟར་ཨ་ནི་སྐྱེས་པའི་དགོས་དོན་རུ་ཁོ་གཞན་ལ་ཕན་པ་སྒྲུབ་ཡག་རེད། ཨ་ནི་ད་ལྟའི་ངའི་ལུས་རྟེན་འདིའི་ཐོག་ནས་མི་ལ་ཕན་པ་ཏན་ཏན་སྒྲུབ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཕན་པ་སྒྲུབ་ཐུབ་ངེས་ཀྱི་ལུས་རྟེན་འདི་རིང་པོར་འཚོ་ཐུབ་ཡག་ཅིག་གི་ང་རས་སྨོན་ལམ་རྒྱག་གི་ཡིན། འཕེན་པ་བཏང་གི་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་གནང་བྱས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་ཐུབ་ས་རེད། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཡག་གི་ཞལ་བཞེས་བཟང་པོ་ད་དེ་སྔ་ནས་གནང་བཞུགས་ཡོད་རེད། ད་ལྟ་ཡིན་ནའི་མུ་མཐུད་ནས་ད་རིང་ཡིན་པ་ཡིན་ནའི་ད་ག་རང་ཞལ་བཞེས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་ཨ་ནི་བླ་མའི་སྐུ་ཚེ་རིང་པོ་བརྟན་མི་བརྟན་ཟེར་མཁན་ཚོ་བླ་སློབ་ཀྱི་འབྲེལ་བ་ལ་ཡང་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བླ་མས་བཀའ་གང་གནང་བ་འདི་གས་དེ་ང་ཚོ་སློབ་མའི་ངོས་ནས་ཨ་ནི་ཅིག་བཀའ་གང་གནང་བ་དེ་དོན་རྟོགས་པའི་ཐོག་ནས་ཨ་ནི་ཉམས་སུ་ལེན་ཐུབ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་ལས་དོན་ག་རེ་སྒྲུབ་པ་ཡིན་ནའི་འདི་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་དབང་ནས་འགྲུབ་ཡ་ཏན་ཏན་ཡོང་གི་རེད་བསམ་བསྡད་ཀྱི་ཡོད། ད་དེ་མ་ཡིན་པ་བྱས་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར། ཡིན་ནའི་ད་ལས་ཀ་བྱེད་ཡ་དེ་ཡང་ཁོ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མ་མཐུན་པ་ཤ་སྟག་བྱས་པ་ཡིན་ན། ཨ་ནི་བླ་མ་ཡིན་ནའི་ཨོ་ད་ང་ཞུ་མ་ཞུ་མི་འདུག་ཨ་ཟེར་ནས་དགོངས་མི་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་བླ་སློབ་ཀྱི་དམ་ཚིག་འདི་ཡག་པོ་བྱས་ནས་སྲུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དམ་ཚིག་སྲུང་བ་བྱེད་པ་ལ་ད་ཚང་མས་ཀྱི་དོ་སྣང་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་གཞན་བོད་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་འཐབ་རྩོད་བྱས་བསྡད་ཡ་དེ་བོད་ནང་ཡོད་མཁན་བོད་མི་ཚོ་གི་ཅིག་ད་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁྱེད་རང་ཚང་མ་ལོག་གི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ཨ་ནི་གསོལ་བ་དང་སྨོན་ལམ་དེ་ཚོ་འདོན་གནང་རོགས་གནང་། ཨ་ནི་ང་ཚོ་ཏན་ཏན་ང་ཚོ་རྒྱལ་ཁ་ཉིན་མོ་གཅིག་ཏན་ཏན་ཡོང་གི་རེད། བདེན་པའི་མཐའ་གཅིག་སེལ་གི་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེས་བརྟན་བཞུགས་བསྟར་འབུལ་དེའི་ཐོག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁག་གཙོས་པའི་ཨ་ནི་རྒྱ་གར་ནང་ལ་ཡ་བོད་མི་གནས་ཡུལ་ས་གནས་ཁག་40ལྷག་གི་ཨ་ནི་སྐུ་ཚབ་རྣམ་པ། དེ་བཞིན་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་20ལྷག་གི་ཨ་ནི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག་ཨ་ནི་གཤམ་ལ་ཡ་དེ་རིང་བརྟན་བཞུགས་བསྟར་འབུལ་ཞུ་མཁན་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། དེ་རིང་དེ་བརྟན་བཞུགས་དེ་ཞེ་དྲག་ཡག་པོ་བྱུང་། ང་རང་ཚོ་སྒེར་གྱི་ངོས་ནས་ཡིན་ནའི་ད་དེ་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ད་རེས་ཀྱི་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། བྱས་ཙང་རྒྱ་ཆེའི་མི་མང་གིས་ད་ང་རང་ཚོ་དེ་བརྟན་བཞུགས་རྩ་བ་ཆེན་པོ་དེ་ང་རང་ཚོའི་མི་མང་གི་བདེ་སྡུག་ཚང་མ་ཨ་ནི་དགའ་ལྡན་ཁྲི་པ་སྣེ་ཁྲིད་པའི་ཐོག་ནས་ཡར་ཞུས་པ་རེད། དེ་གཞི་བཟུང་གིས་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་གནང་བ་རེད། དེ་གི་དེ་ལམ་སྟོན་ང་ཚོ་སེམས་ནང་ལ་བཞག་དགོས་ཡ་དང་། ཨ་ནི་བརྟན་བཞུགས་ཕུལ་བ་དེ་སྐུ་ཚེ་ཞབས་པད་བརྟན་པ་དེ་ང་རང་ཚོ་ད་མི་མང་གི་རག་ལས་ཀྱི་སོང་ཙང་དེ་སོང་ཙང་ནི་ང་ཚོ་གི་ཨ་ནི་དམ་ཚིག་འོ་ཆུ་བཅུད་དུ་འདྲེས་པ་ནང་བཞིན་གྱི་གནས་ཐུབ་ཡ་གི་སྨོན་ལམ་རྒྱག་དགོས་ཡ་དང་སེམས་ནས་བཅང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདུག་སེ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ག་རེ་གསུངས་ཟེར་ན། བརྟན་བཞུགས་བརྟན་བཞུགས་ཟེར་ན་དེ་ཁྱེད་རང་ཚོ་ཅིག་མི་ལ་སེམས་པ་བཟང་པོ་བྱེད་ཡ་དང་། ཨ་ནི་མི་ལ་ཕན་སེམས་བྱེད་ཡ་དེ་ཨ་ནི་འདུག་བྱས་པ་ཡིན་ན་དེ་ནི་ང་ཅིག་སྐུ་ཚེ་བརྟན་ཡ་དང་དེ་འདྲ་ཚང་མ་ལ་ཕན་གི་རེད། དེ་འདྲའི་བཀའ་སློབ་གནང་སོང་། དཔེ་སྐལ་བ་བཟང་པོ་བྱུང་ཞུ་ཡ་ཡིན། གཞན་ཡང་ད་རེས་ཀྱི་བརྟན་བཞུགས་འདི་ནི་དེ་སྔོན་2022ལོར་ གི་ལོ་མཇུག་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསོལ་འདེབས་ཞུས་པ་བཞིན་ཨ་ནི་དེ་རིང་སྤྱི་ཟླ་3་པའི་ཚེས་15་ཉིན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞིས་བྱེས་བོད་མི་ཡོངས་ཚབ་བྱས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་དེ་ཞུས་ཡོད་པ་རེད། ཨ་ནི་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་༸གོང་ས་མཆོག་སྐུ་ཚེ་ཡུན་རིང་གནས་ཡ་དེ་གཞིས་བྱེས་བོད་མི་ཙམ་མིན་པར་ཨ་ནི་འཛམ་གླིང་སྤྱི་ཡོངས་དང་འབྲེལ་བ་ཆགས་ཡོད་པ་གསུངས་གནང་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།